ད། ལྷན་རྒྱས་ཚོ་ཚང་མ་ལ་སྔ་དྲོ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་རྣམ་པ་ཚོ་མདུན་ལ་ཡ། དུས་ཚོད་བསྟུན་བྱས། ཨ་ནི་སོ་སོ་སེམས་པ་ནང་ལ་ཡོད་ཤོག་བ། སྐད་ཆ་ཁ་ཤས་ཅིག་མར་བཤད་ན་བསམ་བསམ་རོགས་ཅིག་འདོད་པ་ཅིག་བྱུང་བྱས། ཨ་ནི་ད་རིང་དེ་ག་རྒྱང་སྲིང་ནང་སླེབས་བསྡད་ཡོད། སྤྱི་བཏང་ནས་ཁ་པར་འདི་ངས་བྱས། ཨ་ནི་སྡིངས་ཆ་འདི་ངས་བྱས། ད་འདི་ཁ་པར་འདི་དང་སྡིངས་ཆ་འདི་བེད་སྤྱོད་བཏང་བྱས། ཡང་ཚིག་ཁ་ཤས་ཅིག་མར་བཤད་བཞག་པ་ཡིན་ན། ཨ་ནི་སྐད་ཆ་བཤད་རྒྱུ་འདི་གིས་གཅིག་གིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་ཕན་ཐོགས་བྱུང་བ་ཡིན་ན། འདི་ང་རང་གི་ཨ་ནི་ཚོགས་བསགས་པའི་གི་ལས་འགན་ཅིག་དང་ལས་ཅིག་རེད་བསམ་ཚར་བ་ཅིག་དྲན་བྱས། དམིགས་བསལ་གྱིས་ད་འོས་བསྡུ་ཐག་ཉེ་པོ་སླེབས་ཡོང་དུས། ཨ་ནི་བོད་མི་བསམ་ཤེས་པ་ཡིན་པའི་ཆ་ནས་བོད་རྩ་དོན་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་སོ་སོ་ལ་འགན་ཡོད་པ་སོང་ཙང་འགན་འཁྱེར་བའི་ཐོག་ནས་ད་རིང་ཡང་དུས་ཚོད་བསྟུན་བྱས་རྣམ་པ་ཚོ་མཉམ་དུ་ཚིག་ཁ་ཤས་བཤད་ན་བསམ་ཚར་རོགས་ཅིག་དྲན་སོང་། ད་ང་ཚོ་གི་འོས་བསྡུ་སླེབས་པ་གི་ཨ་ནི་ཉེ་པོ་རེད། ད་ཡུ་རོབ་ནང་ནས་སྤྱི་འཐུས་བཞེངས་མཁན་ཡིན་ན་འདྲ་འདུག་ད་ག་ནང་བཞིན་རྒྱ་གར་ནས་བཞེངས་མཁན་ཡིན་ན་འདྲ་འདུག་ད་སྤྱི་འཐུས་བཞེངས་མཁན་ཚོ་དང་། གཅིག་གི་སྤྱི་འཐུས་བཞེངས་མཁན་ཚོ་གི་སྤྱི་འཐུས་བཞེངས་དགོས་ཀྱི་དམིགས་ཡུལ་དང་། ཨ་ནི་གོ་བ་རྒྱུ་མཚན་དང་། ཨ་ནི་གཅིག་གི་སྐད་འཕྲིན་འདི་འདྲས་ལ་ཡ་རྣམ་པ་ཚོ་ངོས་ནས། དབྱངས་ཅན་སྒྲོལ་དཀར་ལགས་ངའི་སྐད་འདི་གོ་གི་འདུག་གོ་གི་འདུག་ན་ཐད་པོ་ཞིག་བརྐྱངས་རོགས་དང་། སོང་ཙང་། སྐད་འཕྲིན་འདི་འདྲའི་ནང་ལ་ཡ་ཆ་ཤས་ཅིག་ལེན་བྱས། རྣམ་པ་ཚོ་མང་པོ་ཅིག་གིས། ག་རེ་ཟེར་བ་རེད་པ་གས། དེ་སྐར་མ་གཅིག་ཤོར། ངའི་སྐད་འདི་གོ་གི་ཡོད་མེད་ང་ཐེ་ཚོམ་ཅིག་སྐྱེས། འོ་དེ་འདུག་ད། ད་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡག་གི་འདོད་པ་རུ་བྱུང་སོང་ལབ་པ་ཡིན་ན། རང་ཉིད་སོ་སོ་འདྲ་པོ་བྱས་ན་སྐད་འཕྲིན་མང་པོ་ཞིག་ནང་ནས། ཨ་ནི་ད་རེས་ཡ། སྤྱི་འཐུས་བཞེངས་བཞག་མཁན་དེ་ཚོ་གི། ཨ་ནི་སྤྱི་འཐུས་བཞེངས་དགོས་ཡག་གི། ངས་འདི་ནས་མར་སྐད་ཆ་བཤད་ཀྱི་འགྲོ་གི་ཡོད། ཨ་ནི་སྐུ་མཁྱེན་ད། དབྱངས་ཅན་སྒྲོལ་དཀར་ལགས་སྐད་ཅིག་གོ་གི་ཡོད་ན་ཐད་པོ་ཅིག་བརྐྱངས་རོགས་གནང་། ངའི་སྐད་འདི་གོ་གི་འདུག་ན། Bonjour. ངའི་སྐད་འདི་གོ་གི་འདུག་ཡ་ལ། གོ་གི་འདུག་ན་ཐད་པོ་ཅིག་བརྐྱངས་རོགས་ད་ཐུགས་རྗེ་ཆེ་ད། ཨ་ལོ། སྐད་འདི་གོ་གི་འདུག་ཡ་ལ། ཨ་ལོ་ལོ་ལོ། ངའི་སྐད་འདི་གོ་གི་འདུག་ཡ། སྐད་འདི་གོ་གི་འདུག་ཡ། འོ་ལགས་སོ། བཀྲ་ཤིས་ལགས་ཐུགས་རྗེ་གནང་། འོ་དེ་འདུག་རང་ཉིད་སོ་སོ་འདྲ་པོ་བྱས་ན་སྐད་འཕྲིན་མང་པོ་ཞིག་ནང་ལོགས་ལ། ཨ་ནི། སྤྱི་འཐུས་རྣམ་པ་ཚོ་གི་བཀའ་མོལ་གནང་རྒྱུ་རེད། སྤྱི་འཐུས་རྣམ་པ་ཚོ་གི་སྤྱི་འཐུས་བཞེངས་དགོས་ཡ་རྒྱུ་མཚན་དང་། ཨ་ནི་གོ་བ་རྒྱུ་མཚན་དང་ད་གང་དག་ཅིག་གི་ཁོ་རང་ཚོ་ལངས་ཕྱོགས་དང་དེ་འདྲ་མང་པོ་ཅིག་ཉན་པ་ཡིན། སོང་ཙང་འདི་ཚོ་ཚང་མ་གི་བརྒྱུད་རིམ་གྱི་ཐོག་ནས་ད་རེས་ད་ངས་འོས་བསྡུ་འདི་བ་ཐག་ཉེ་པོ་རེད། སོང་ཙང་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་སྐར་གཅིག་སྐར་གཅིག་ནང་ལོགས་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་འདི་འགྲོ་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ། ད་ངས་ཡང་ད་འདས་པའི་གི་སྐད་འཕྲིན་མང་པོ་ཞིག་ནང་ལོགས་ལ། ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་སྤྱི་འཐུས་རྣམ་པ་ཚོ་གི་སྐད་འཕྲིན་ནང་ལོགས་ལ་དྲི་བ་དྲིས་ལན་དང་གཏམ་བཤད་སྤེལ་སྟངས་བལྟས་བྱས་རྣམ་པ་ཚོ་ལ་ཡ། ད་རེས་ཚོར་བ་བསམ་རྒྱུ་ཟེར་ན་མི་འདུག་ང་རང་གི་ག་རེ་ཟེར་རྣམ་པ་ཚོ་ལ་འབོད་སྐུལ་ཞུས་ན་མི་འདུག་དེ་ཅིག་བཤད་དགོས་པ་རེད་ད། སོང་ཙང་རྣམ་པ་ཚོ་མ་ནོར་བ་གསན་རོགས་གནང་ཞུ་ཡ་ཡིན་རོ། འཛམ་བུ་གླིང་འགྱུར་བ་དེ་འདྲའི་འགྲོ་བའི་གི་སྐབས་ནང་ལོགས་ལ་ང་རང་ཚོ་གི་ངོས་ནས་ནི། ཨ་ནི་2026་གི་སྤྱི་འཐུས། སུ་འདྲ་བོ་བྱས་ན་སྤྱི་འཐུས་འདི་གི་ལྟ་བ་ག་རེ་ཡིན་མིན། དཔེ་བཞག་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་ཅིག་གི་ཧ་ལམ་མ་སོང་ན། དང་པོ་ནས་ཁོ་རང་སྤྱི་འཐུས་ལངས་མཁན་དེ་ཚོ་གི་སྤྱི་འཐུས་མང་པོ་ཞིག་མཐོང་མྱོང་། ངས་སྤྱི་འཐུས་ཚང་མ་ལབ་ཀྱི་མེད་ད། སྤྱི་འཐུས་ལངས་མཁན་དེ་ཚོ་གི་ང་དབུ་མའི་ལམ་གྱི་ལྟ་བ་འཁྱེར་མཁན་ཡིན། ང་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ཅེས་དེ་ཅིག་གསུངས་བྱས་ཕེབས་བསྡད་ཀྱི་འདུག་ཨ་ནི་ད་རིང་ང་ཚོ་གི་2026་གི་འོས་བསྡུ་འདིའི་ནང་ལོགས་ལ། འཛམ་གླིང་གི་འགྱུར་བཅོས་འདི་འདྲའི་ཆེན་པོ་ཞིག་དང་ནང་ལོགས་ལ། དབུ་མ་དང་རང་བཙན་གྱི་ལྟ་བ་འཁྱེར་མཁན་གྱི། ཞིག་གི་བསམ་སྤྱོད་འཁྱེར་མཁན་གྱི་གང་ཟག་གཅིག་པོ་གཅིག་ང་ཚོ་གི་ཨ་ནི་2026་གི་འོས་བསྡུ་ནང་ལོགས་ལ། སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ག་རེ་ཡིན་ན་དེ་འདྲ་བདམས་ནས་ཕེབས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་རེད་ཟེར་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ང་རང་ཚོ་སྤྱི་འཐུས་ནང་ལོགས་ལ་ཅིག་གཟིགས་པ་ཡིན་ན། དགུང་ལོ་30 40་བྱས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རང་བྱས་བྱས་གནང་བྱས་བཞུགས་བསྡད་མཁན་དེ་འདྲ་ཡོད་རེད་བ། ད་ངས་ཁོ་རང་ཚོ་ཡག་སྡུག་གས་ཞུ་ཡ་གས་མེད། གང་ཞིག་ལབ་པ་ཡིན་ན། ཁོ་རང་ཚོ་སྐབས་ནང་ལོགས་ལ་འཛམ་གླིང་གི་གནས་སྟངས་ག་འདྲ་ཡོད་མེད། ཆབ་སྲིད་ཀྱི་གནས་སྟངས་ག་འདྲ་ཡོད་མེད་འདི་སྒང་ལོགས་ལ་ཁོ་རང་ཚོ་གི་ཨ་ནི་ཕྱག་ལས་ག་རེ་གནང་དགོས་དགོས་ན། ཕྱག་ལས་ག་རེ་གནང་དགོས་དགོས་ན་གནང་ཚར་བ་རེད། ཨ་ནི་གནང་ཐུབ་པ་ཡང་བྱུང་ཡོད་རེད། གནང་མ་ཐུབ་པ་ཡང་བྱུང་ཡོད་ཀྱི་རེད་བ། ད་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཛམ་གླིང་གི་ཁོར་ཡུག་ཟེར་ན་མི་འདུག་འཛམ་གླིང་གི་འགྱུར་ལྡོག་འདིའི་མཉམ་དུ་ལ་ཨ་ནི་མཉམ་ཞུགས་བྱས་བྱས་འགྲོ་ཐུབ་པ་ལ། ད་ང་ཚོ་གི་ད་ལྟའི་གི་ཨ་ནི་མི་ཐོག་འདི་གི་མ་འོངས་པ་2030་བར་དུ་དགོངས་པ་བཞེས་ཐུབ་ཀྱི་འདུག་དང་བཞེས་ཐུབ་ཀྱི་མི་འདུག་མ་འོངས་པ་2031 30་བར་དུ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་འཆར་གཞི་ག་རེ་འདུག་འདི་ངེས་པར་དུ་གཟིགས་དགོས་ཡ་འདི་གལ་ཆེན་པོ་རེད་བསམ་བསམ་རོགས་ཞིག་དྲན་གྱི་ཡོད་རེད་བ། ད་འདིའི་ནང་ནས་གལ་ཆེ་ཤོས་འདི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཨ་ནི་ཁས་ལེན་གྱི་ཡོད་དམ་མེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སོ་སོ་གིས་ག་འདྲས་ལྟ་གི་ཡོད། བརྩི་བཀུར་ཞུ་གི་ཡོད་དམ་མེད་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་མཁན་མི་གཅིག་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྲིད་སྐྱོང་ཡིན་ན་ཡང་ཐོབ་ཐང་ཡོད་མ་རེད། སྤྱི་འཐུས་ཡིན་ན་ཡང་ཐོབ་ཐང་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཆགས་སྟངས་དང་ཆགས་དགོས་ཡ་གི་རྒྱུ་མཚན་ཁོ་རང་ཨ་ནི་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པ་ནས་བཟུང་ནས་ཨ་ནི་བོད་འདི་སླར་ཡང་ཚུར་ལེན་གྱི་ཡིན་བྱས་བྱས་འབད་བརྩོན་བྱེད་ཡ་དང་འཐབ་ཇུས་བྱེད་ཡ་ཆེད་དུ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་བཙན་བྱོལ་བོད་གཞུང་ཟེར་ན་མི་འདུག་འདི་ཐོག་མ་དབུ་བཙུགས་དགོས་ཡ་དང་དབུ་བཙུགས་སྟངས་འདི་དེ་འདྲས་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་བྱས། བོད་འདི་ཨ་ནི་རང་བཙན་ཤོར་བ་རེད་བྱས་བྱས། རང་བཙན་ཤོར་ཡོད་རེད་ར། ཁ་ཤས་ཀྱིས་མཁས་པོ་མཉམ་པོ་བྱས་བྱས་ལན་རྒྱག་གི་འདུག་སྤྱི་འཐུས་འདི་ཚོ། འདི་ཚོ་དྲན་འདི་ཚོ་རྣམ་པ་ཚོ་གི་དགོངས་པ་བཞེས་རེད་བསམ་ས་རུ་དྲན་གྱི་ཡོད། ད་ང་ཚོ་མི་མང་ངོས་ནས་ གང་ཟེར་ན་མི་དེ་ཚོ་དྲན། ཨ་ནི་ཕྱིན་ཆད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཐོབ་ཐང་ཡོད་མ་རེད། སྲིད་སྐྱོང་ཡང་ཐོབ་ཐང་ཡོད་མ་རེད། གང་ཟེར་ན་ཁོ་རང་གིས་རྒྱ་ནག་བོད་དེ་རྒྱ་ནག་གི་ཆ་ཤས་ཀྱི་དེའི་ནང་ལོགས་ལ་ཁས་ལེན་བྱེད་ཀྱི་ཡོད་ན་ཕྱིན་ཆད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡོང་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད། ཕྱིན་ཆད་བོད་མིའི་སྒྲིག་འཛུགས་འདི་བོད་དེ་རྒྱ་ནག་མེད་པ་དང་། བོད་དེ་རང་དབང་བཙན་གྱི་ལུང་པ་ཡིན་པ་དང་བོད་དེ་རྒྱ་ནག་གི་ཧམ་བཤད་དང་བཙན་བཟུང་བྱས་རྗེས་ཨ་ནི་འཕྲོག་བཞག་པའི་གི་རྒྱལ་ཁབ་ཅིག་ཡིན་པ་དང་དེ་ལ་ཡང་དུ་སླར་ཡང་ང་ཚོ་གི་ཚུར་ལེན་གྱི་ཡིན་བྱས་བྱས་ཨ་ནི་འབད་བརྩོན་དང་འཐབ་རྩོད་བྱེད་མཁན་གྱི་གཞུང་ཅིག་དང་སྒྲིག་འཛུགས་ཅིག་ཡིན་དུས་དེ་འདྲའི་གཞུང་ཅིག་དང་དེ་འདྲའི་སྒྲིག་འཛུགས་དེའི་ནང་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་ངོས་ལེན་བྱེད་མཁན་གྱི་སྤྱི་འཐུས་ཡིན་ན་འོས་ལངས་ཡག་གི་ཐོབ་ཐང་དང་འོས་བླུག་ཡག་གི་ཐོབ་ཐང་ཡོད་མ་རེད། སྲིད་སྐྱོང་ཡིན་ན་རྣམ་པ་ཚོ་གི་འོས་བླུག་པ་ཡིན་ན་ཨ་ནི་ཆོ་ཡོད་མ་རེད་བསམ་ས་རུ་ཅིག་ང་ཚོ་གི་ད་མི་མང་མང་པོ་ཅིག་གི་ང་ཚོ་སྤྱི་ཚོགས་ནང་ལ་མི་མང་མང་པོ་ཅིག་གི་གལ་ཆེ་དོན་ཆེ་གི་གནས་སྟངས་འདི་ནས་མང་པོ་ཅིག་ཧ་གོ་གི་མི་འདུག་དེ་ནས་གཉིས་པ་འདིའི་ནང་ལོགས་ལ་ང་རང་ཚོ་མི་མང་ཧ་ལམ་90%ཟེར་ན་མི་འདུག་རེད་བ། 90%ཐམ་པ་གིས་ད་དེ་སྲིད་སྐྱོང་མཉམ་དུ་དཀའ་ངལ་འཕྲད་ཀྱི་མི་འདུག་རེད་བ། སྤྱི་འཐུས་མཉམ་དུ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་མི་མང་90%95ཅིག་གིས་ཨ་ནི་སྤྱི་འཐུས་མང་ཆེ་བ་ངོ་ཤེས་ཀྱི་ཡོད་མ་རེད། ད་སྤྱི་འཐུས་འོས་བླུག་ག་འགྲོ་དགོས་དུས་ཙམ་པ་སྤྱི་འཐུས་ག་འདྲས་ཡིན་མིན་ངོ་ཤེས་ཀྱི་ཡོད་མ་རེད། ད་དཔེ་བཞག་ན་ལ་གོ་ད་ཡང་ང་རྣམ་པ་ཚོ་གི་འདི་ག་རེ་ཟེར་བ་རེད། གོ་བ་ལོག་པ་འདི་འདྲ་མ་ལེན་རོགས། དཔེ་བཞག་ན་ང་འདྲ་བོ་ཞིག་ཡིན་ན་གཏམ་བཟོ་བྱས། སུད་སི་ནང་ལ་བསྡད་ཀྱི་ཡོད་པ་བྱས། ད་ང་འདྲ་བོ་ཅིག་སྤྱི་འཐུས་ཅིག་ནང་ལོགས་ལ་མི་གཅིག་གིས་གདམ་དགོས་ཀྱི་ཡོད་ན་མི་དེ་གིས་ང་རྒྱུས་མངའ་ཅིག་དགོས་ཀྱི་ཡོད་རེད། ང་ཧ་གོ་མཁན་ཅིག་དགོས་ཀྱི་ཡོད་རེད། སོང་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འདི་ཡོད་མ་རེད། འདི་མེད་དགོས་ཡ་འདི་གཞུང་དང་དམངས་གཉིས་ཀ་གི་སྒྲིག་འཛུགས་དང་དམངས་གཉིས་ཀ་གི་ནོར་འཁྲུལ་རེད་བསམ་གྱི་འདུག་རེད་བ། མི་མང་ངོས་ནས་ནི་མི་མང་སོ་སོ་སོ་གི་སྟོད་གོས་སྒང་ལོགས་ལ་རུ་ང་པོ་བྱས་བྱས། སོ་སོ་སོ་གི་མི་ཚེ་དང་སོ་སོ་ནང་མི་གི་མི་ཚེ་སྒང་ལོགས་ལ་བསམ་བློ་ཞིག་བཏང་བྱས་གོམ་པ་སྤོས་ནས་ཐག་གཅོད་བྱས་ནས་འགྲོ་བསྡད་པ་མ་གཏོགས། ཨ་ནི་དེ་ལས་ལྷག་འཕྲོས་ཀྱི་བོད་ཀྱི་ཆབ་སྲིད་དང་བོད་ཀྱི་གནས་སྟངས་དང་དེ་འདྲའི་སྒང་ལོགས་ལ་ཨ་ནི་དགོངས་པ་བཞེས་ནས་འགྲོ་བསྡད་མཁན་དེ་འདྲ་དཔེ་སྐད་ཆ་དཔེ་དཀོན་པོ་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ཡིན་ན་ང་ཚོ་གི་ཨ་ནི་སྤྱི་འཐུས་གདམ་དགོས་དུས་ནམ་ཡག་ལ་ཡག་ཏན་ཏན་ཁོ་རང་ང་ཚོ་འཐུས་ཤོར་འགྲོ་གི་ཡོད་རེད། ཏན་ཏན་ཁོ་རང་ང་ཚོ་བརྒྱ་ཆ་100ཐམ་པ་དམངས་གཙོ་ལམ་ལུགས་སྒང་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཅིག་གདམ་ག་གདམ་ག་བྱེད་དགོས་རེད། ད་ང་ཚོ་གི་རེད་བ། དེ་ན་དམངས་གཙོ་ཡང་དག་པ་རེད་ཟེར་ན་དམངས་གཙོ་ཡང་དག་པ་མ་རེད། འདི་ཞུ་དགོས་ཡ་དེ། འོས་བསྡུ་གི་སྐབས་མཚམས་ནང་ལོགས་ལ། ད་ང་དང་ང་འདྲ་བོ་མང་པོ་ཅིག་གིས་སྤྱི་ཚོགས་དྲ་ལམ་ནས་མི་10ཅིག་གི་པར་ཅིག་བཏང་། མི་10འདི་ཡག་པོ་ཡོད་རེད། འདི་ཚོ་ལ་འོས་བླུགས་ཤོག་བྱས་བྱས་གསལ་བསྒྲགས་བྱས་བསྡད་ཡོད་ར། འདི་དམངས་གཙོ་ཡང་དག་པ་ཆགས་རེད་ཟེར་ན་ཆགས་ཡོད་མ་རེད། ད་གང་ཟག་མི་10པོ་འདི་འོས་བླུགས་ཤོག་ཟེར་དུས་ཙམ་པ་ང་ཚོ་གི་ཅིག་གི་མ་གསལ་བསྒྲགས་ང་དང་ང་འདྲ་བོ་ཟེར་བ་རེད། ད་ཅིག་གི་གསལ་བསྒྲགས་བྱས་བྱས་ཡག་པོ་ཡོད་རེད་ཟེར་བ་མ་གཏོགས་འོས་བླུག་མཁན་གང་ཟག་ཁོ་རང་གིས་མི་10པོ་འདི་ལ་རྒྱུས་ཡོད་ཡོད་རེད་ཟེར་ན་རྩ་བ་རང་ནས་ཡོད་མ་རེད། མང་མོས་ནང་ལོགས་ལ་ད་མང་ང་ནང་ལོགས་སོང་ཙང་འདི་འདྲའི་གི་ཐོག་ནས་ཨ་ནི་ད་ལྟ་བར་དུ་ང་ཚོའི་སྤྱི་འཐུས་ཡང་དག་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་སྐྱེལ་མ་ཐུབ་ཡག་གི་རྒྱུ་མཚན་གཅིག་དེ་ཡང་རེད་བསམ་ས་རུ་ཞིག་དྲན་གྱི་ཡོད། གཉིས་པ་འདིའི་ནང་ལོགས་ལ་གཞུང་ངོས་ནང་ནས་རེད་བ། ཨ་ནི་མི་མང་ལ་ཡང་སྤྱི་འཐུས་ངོ་སྤྲོད་བྱེད་ཡག་གི་འོས་བསྡུ་མ་སླེབས་ཟིན་ནས་ཟླ་བ་གཉིས་ཙམ་ཉུང་མཐའ་ལ་ཟླ་བ་གཉིས་ཙམ་ཨ་ནི་སྤྱི་འཐུས་རྒྱུས་ཡོད་ཡོང་ཡག་ཆེད་དུ་ལ་ཨ་ནི་མི་མང་མཉམ་དུ་ལ་ཡ་སྤྱི་འཐུས་ནང་ཁུལ་ནང་ལོགས་ལ་བགྲོ་གླེང་གི་ངོ་བོ་ཟེར་ན་མི་འདུག་ཨ་ནི་དེ་མེད་ན་ཡ་ཅིག་གང་ལྟར་དེ་འདྲའི་གི་འཆར་གཞི་དང་དེ་འདྲའི་གི་ལས་གཞི་དེ་འདྲ་ད་ད་ལྟ་བར་དུ་སྲིད་སྐྱོང་རབ་དང་རིམ་པ་ཅིག་ཕེབས་རེད། སུ་གཅིག་གི་སྐབས་ནང་ལོགས་བྱུང་ཡོད་མ་རེད། དེ་གི་གཞུང་དང་དམངས་གཉིས་ཀ་གི་ངས་འཐུས་ཤོར་དང་ནོར་འཁྲུལ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་ད་ལྟ་2026གི་འོས་བསྡུ་འདིའི་ནང་ལོགས་ལ་སྤྱི་འཐུས་མང་ཆེ་བ་གིས་ཨ་ནི་སྐད་དང་ཡི་གེ་སྒང་ལོགས་ལ་ འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡིན། སྐད་དང་ཡི་གེ་ཟེར་མཁན་དེ་གལ་ཆེན་པོ་རེད་བྱས་ཅེས་གསུངས་ནས་ཕེབས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་བསྔགས་བརྗོད་ཡོད། སྤྱི་འཐུས་འདིའི་གྲས་དེ་ཚོ་ལ་ཁོ་རང་ཚོ་གི་བསམ་པ་དང་ཁོ་རང་ཚོ་གི་དྲན་པ་དང་ཁོ་རང་ཚོ་གནང་གི་ཡིན་གསུངས་བཞག་པ་འདི་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་དང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཡིན་ན་ང་ཚོ་གི་2026་གི་དུས་ཚོད། ད་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། འཛམ་བུ་གླིང་གི་སྡིངས་ཆ་དེ་སྐད་ཅིག་སྐད་ཅིག་ནང་ནས་འགྱུར་བ་ཞིག་འགྲོ་ཡོང་དུས། ད་ཨེ་འདྲའི་སྐབས་ནང་ལོགས་ལ་1959་ནས་ད་བར་དུ་ནང་ལོགས་ལ་ཨ་ནི་ང་ཚོ་སྐད་དེ་ཡི་གེ་རང་སྒང་ལོགས་ལ་ད་དེ་ཡ་ཀོན་ཊོ་ཝར་ཤལ་ཞེ་པོ་ཅིག་ཡོད། ད་རྙོག་གླེང་ཅན་གྱི་བརྗོད་གཞི་ཞེ་པོ་ཅིག་ཡོད་རེད། འདི་སྒང་ལོགས་རྣམ་པ་ཚོ་གིས་མང་པོ་ཅིག་ང་ལ་དགག་པ་རྒྱབ་ཤེས་ཀྱི་རེད་བསམ་བསམ་རུ་ཅིག་ཡོད་རེད་བ། ཨ་ནི་ཨེ་འདྲའི་གི་དུས་ཚོད་སྐབས་ནང་ལོགས་ལ། ཨ་ནི་ཡིན་གཅིག་མིན་གཅིག་སྤྱི་འཐུས་བཞེངས་བྱས་སྐད་དང་ཡི་གེ་ཨ་ནི་མ་ཉམས་གོང་འཕེལ་བྱེད་ཀྱི་ཡིན་བྱས་བྱས་བསམ་བློ་བཏང་ཡ་འདི་ངེད་ཀྱི་ཏག་ཏག་རང་བསྡད་ཀྱི་མི་འདུག་བསམ་གྱི་འདུག་རེད་བ། སྐད་དང་ཡི་གེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ད་ག་ནང་བཞིན་གཅིག་གི་ཆོལ་ཁ་གཅིག་གི་ལོ་རྒྱུས། རྒྱལ་རབས། ཨ་ནི་བྲིས་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་སྤྱི་འཐུས་ནང་ལ་ཡར་ཕེབས་བྱས། ཨ་ནི་འདི་ཚོ་ཚང་མ་གནང་དགོས་ཡ་དེ་འདྲ་ངས་གལ་ཆེན་པོ་གང་མཐོང་གི་མི་འདུག་རེད་བ། སོང་ཙང་ང་ཚོ་གི་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། སྤྱི་འཐུས་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་ན་སྤྱི་འཐུས་འདི་གི་ཨ་ནི་ད་དེང་སང་འཛམ་གླིང་ཚང་མ་འཕྲུལ་ཆས་ཀྱི་འགྱུར་ལྡོག་གི་རེད་བ། ཊེག་ནི་ཀལ། ཨ་ནི་ཨི་ལེག་ཊོ་ནིག་ཨེ་ཇི་རེད་བ། ད་དབྱིན་ཇི་ཡིན་ན། འདི་འདྲའི་གི་དུས་ཚོད་འདི་འདྲའི་ནང་ལོགས་ལ། ཨ་ནི་སྤྱི་འཐུས་ད་རེས་2026་གི་སྤྱི་འཐུས་སུ་འདྲ་བོ་བཞེངས་དགོས་ན། སྤྱི་འཐུས་འདི་གིས་2030 2040་བར་དུ་ལ་ག་འདྲ་འདྲ་བོ་ཅིག་དགོངས་པ་བཞེས་ཐུབ་ཀྱི་འདུག་ག་འདྲ་འདྲ་བོ་ཅིག་གི་ཁོ་རང་གི་འཆར་གཞི་འདུག་ཁོ་རང་གི་ག་འདྲ་འདྲ་བོ་ཅིག་གི་ལྟ་སྣང་མཐོང་སྣང་འདུག་འདི་དེ་དགོས་དགོས་པ་རེད་མ་གཏོགས། ང་ཚོ་ཡི་གཅིག་གི་རྒྱབ་རྒྱུད་ཅིག་མར་འགྲོ་བསྡད་མཁན་གྱི་ཨ་ནི་སྤྱི་འཐུས་འདི་འདྲ་བལྟས་བསྡད་པ་ཡིན་ན། ཨ་ནི་ང་ཚོ་དུས་ཚོད་དང་མཉམ་དུ་ལ་འཐུས་ཤོར་རེད་བསམ་བསམ་ཞིག་དྲན་གྱི་ཡོད། རེད་བ། དེ་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ཟེར་བ་ར། ཨ་ནི་དམངས་གཙོ་ཡང་དག་པ་དམངས་གཙོ་ཡང་དག་པ་དགོས་ཀྱི་ཡོད་ན། དམངས་གཙོ་ནང་ལོགས་ལ་ཨ་ནི་ལྷ་དང་ཅིག་གི་འདྲེ་དང་ལྷ་དང་འདྲེ་གི་ཨ་ནི་བཀའ་མོལ་འདི་འདྲའི་དམངས་གཙོ་ནང་ལོགས་ལ་སླེབས་པ་ཡིན་ན། ཨ་ནི་དམངས་གཙོ་འདི་ཡང་དག་པ་ཆགས་རྩ་བ་རང་ནས་ཡོད་མ་རེད། རེད་བ། ང་ཚོ་སྤྱི་ཚོགས་འདི་སེན་སི་ཊིབ་ཞེ་པོ་རེད། དབྱིན་ཇི་ཡིན་ན་སེན་སི་ཊིབ་ལབ་ཀྱི་རེད་བ། གང་ཡིན་ཟེར་ན་ནང་ཆོས་དང་འབྲེལ་བྱས་སླེབས་ཡོང་དུས། ནང་པའི་ཆོས་ལ་ཡང་དད་པ་བྱེད་མཁན་དང་། ཚེ་འདི་ཕྱི་གཉིས་ཁས་ལེན་མཁན་གྱི་ཨ་ནི་མི་ནག་དང་སྤྱི་ཚོགས་ཅིག་ཡིན་དུས། ཨ་ནི་ལྷ་དང་འདྲེ་གི་གནས་སྟངས་འདི་འདྲའི་ནང་ལོགས་ལ་སྐད་ཆ་བཤད་དགོས་ན་འདི་སེན་སི་ཊིབ་དང་ཅིག་གི་ཨི་ཤུ་འདི་ཚོ་འདི་གྲས་འདི་ཚོ་ཀོན་ཊོ་བོར་སལ་ཞེ་པོ་རེད། སོང་ཙང་། དེ་ཚོ་ཚང་མ་ལ་འཕྲལ་ཕུགས་སུ་རྒྱབ་གསུམ་ལ་དགོངས་པ་ཅིག་བཞེས་བྱས། ང་ཚོ་ལ་ཡང་དམངས་གཙོ་གསོལ་རས་གནང་ཡོད་རེད། དམངས་གཙོ་ཅིག་རག་བསྡད་ཡོད་རེད། དམངས་གཙོ་འདི་ཡང་དག་པ་ཅིག་ཡོང་བ་ལ། ཨ་ནི་དམངས་གཙོ་ནང་ལོགས་ལ་ལྷ་དང་འདྲེ་གི་བཀའ་མོལ་ཅིག་འཁྱེར་བྱས་ལྷ་དང་འདྲེ་གི་གནས་སྟངས་ཅིག་སླེབས་ཚར་བའི་རྗེས་ལ་དམངས་གཙོ་འདི་ཡང་དག་པ་རྩ་བ་རང་མ་རེད། དམངས་གཙོ་གི་ལམ་ལུགས་ནང་ལ་ང་ཚོ་རྩ་བ་རང་འགྲོ་ཐུབ་ཡ་ཡོད་མ་རེད། སོང་ཙང་འདི་ཚོ་དྲན་ཡིན་ན་ངེས་པར་དུ་ཨ་ནི་འོས་བླུག་མཁན་ཡིན་ན་འདྲ་འདུག་མ་འོངས་པ་སྤྱི་འཐུས་བཞེངས་མཁན་ཡིན་ན་འདྲ་འདུག་མ་འོངས་པ་སྲིད་སྐྱོང་བཞེངས་མཁན་ཡིན་ན་འདི་ཚོ་གི་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། ཨ་ནི་འོས་བླུག་མཁན་ཚོ་གི་ཡིན་ན། ད་རེས་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་ཆ་ཤས་ལེན་མཁན་ཚོ་གིས་དེ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། དེ་ནི་སྤྱི་འཐུས་བཞེངས་མཁན་ཡིན་ན་འདྲ་འདུག་སྲིད་སྐྱོང་བཞེངས་མཁན་ཡིན་ན་འདྲ་འདུག་སྒྲིག་འཛུགས་ནང་ལོགས་ལ་ཁྲིམས་ཅིག་ཡོད་རེད། ཚོགས་པ་སྐྱིད་སྡུག་ནང་ལོགས་ལ་ཁྲིམས་ཅིག་ཡོད་རེད། རེད་བ། ཨ་ནི་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་རྙོག་གླེང་ཟེར་མཁན་འདི་གང་ཟག་གཅིག་གི་ངོས་ནས་ནི་རྙོག་གླེང་ཟེར་མཁན་འདི་རྩ་བ་རང་སླེབས་ཀྱི་ཡོད་མ་རེད། རྙོག་གླེང་ཅིག་ཡོང་ཚར་བའི་རྗེས་ལ་རྙོག་གླེང་འདིའི་ནང་ལོགས་ལ་ཡང་ན་ཚོགས་པ་གཉིས། ད་མདོར་བསྡུས་ནས་བཤད་པ་ཡིན་ན་གང་ཟག་གཉིས་མེད་པ་གི་རྙོག་གླེང་ཡོང་ཡ་འདི་འདྲ་རྩ་བ་རང་ནས་ཡོད་མ་རེད། སོང་ཙང་རྙོག་གླེང་སླེབས་ཚར་བའི་རྗེས་ལ་རྙོག་གླེང་འདི་གི་ཐག་གཅོད་ཆེད་དུ་ ཕ་ངོ་དེ་ཚོ་སྐད་མང་ང་ཞིག་རྒྱག་གི་འདུག་རྙོག་གླེང་ཅིག་སླེབས་ཚར་བའི་རྗེས་ལ་རྙོག་གླེང་འདི་གི་ཨ་ནི་སེལ་ཐབས་ཆེད་དུ་ཐབས་ཤེས་གནང་བསྡད་མཁན་གང་ཟག་ད་སུ་དང་སུ་འདྲ་བོ་ཅིག་ཡིན་ནའི་རེད་བ། ཚང་མ་ལོག་གི་ཨ་ནི་ཁྲིམས་དང་སྒྲིག་གཞི་སྒང་ལོགས་ལ་གཞི་ལ་བཞག་བྱས་ལག་ལེན་ཅིག་འཁྱེར་དགོས་རེད་བ། ད་ཡིན་ན་འདས་པའི་གི་2016ནས་བཟུང་ནས་ད་བར་དུ་ནང་ལོགས་ལ། ཨ་ནི་རྙོག་གླེང་རབ་དང་རིམ་པ་ཅིག་སླེབས་པ་རེད། ང་ཚོའི་སྤྱི་ཚོགས་ནང་ལ་འདས་པའི་གི་2016ནས་ད་བར་དུ་ནང་ཨ་ནི་རྙོག་གླེང་འདི་འདྲས་ཀྱིས་ང་ཚོ་སྤྱི་ཚོགས་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་པ་རེད། བཟའ་ཚང་ཁ་གྱེས་དགོས་པ་ཆགས་རེད། གྲོགས་པོ་གྲོགས་མོ་ཁ་གྱེས་དགོས་པ་ཆགས་རེད། དགའ་པོ་ཉེ་པོ་སྐད་ཆ་བཤད་རེད། སྤུན་ཀྱག་འཕྲོད་རེད། སོང་ཙང་འདི་འདྲས་མང་པོ་ཅིག་ངོས་ནས་ནི། མཐའ་མ་དེ་རུ་ཨ་ནི་རྙོག་གླེང་འདི་ཚོ་ཚང་མ་བསམ་ཤེས་ཀྱི་ངོ་བོ་ཐོག་ནས་ཕར་བཞག་བཞག་པའི་བཟོ་འདྲ། ད་ཡིན་གྱི་རེད། ད་འགྲིག་གི་རེད། ད་དེ་ལ་འདི་གམ་ཅིག་ལ་བཞག་བཞག་ན་ཡག་པོ་རེད། འདི་མ་བཞག་ན་ད་ལྟའི་སྤྱི་ཚོགས་འཁྲུག་རོགས་རེད་ཟེར་ཡ་སོགས་པ། དེ་འདྲས་ཀྱི་བསམ་ཤེས་ར་བྱས་བྱས་ཨ་ནི་རྙོག་གླེང་འདི་ཚོ་ཐག་གཅོད་བྱུང་བཞག་པའི་གི་ངོ་བོ་རུ་མཐོང་གི་འདུག་ངས། སོང་ཙང་། མ་འོངས་པ་ལ་སྲིད་སྐྱོང་ཡིན་ན་འདྲ་འདུག་སྤྱི་འཐུས་ཡིན་ན་སུ་འདྲ་བོ་ཞིག་སླེབས་ཀྱི་ཡོད་ན། སྤྱིར་བཏང་ནས་སྤྱི་ཚོགས་ནང་ལོགས་ལ་ཚོགས་པ་སྐྱིད་སྡུག་ནང་ལ་རྙོག་གླེང་ཟེར་མཁན་དེ་སླེབས་མ་མྱོང་རེད། མ་སླེབས་པ་ཡིན་ན་ཡག་ག་རེད། རྙོག་གླེང་སླེབས་ཚར་བའི་རྗེས་ལ་རྙོག་གླེང་འདི་ཨ་ནི་ཏན་ཏན་ཁོ་རང་ང་ཚོ་གི་ཐབས་ལམ་འདི་བཅའ་ནས་གཞི་འཇམ་པོ་ཞིག་བཟོ་དགོས་ཀྱི་ཡོད་ན། རང་རོ་སུ་ཡིན་ན་རེད། གང་ཟག་སུ་འདྲ་བོ་ཅིག་ཡིན་ན་རེད། སུ་འདྲ་བོ་ཅིག་ངས་ཚིག་བེད་སྤྱོད་བཏང་ཡོད། སྒྲིག་གཞི་ག་རེ་ཡོད་ན་རེད། ཁྲིམས་ག་རེ་ཡོད་ན་འདི་ལག་ལེན་ངེས་པར་དུ་འཁྱེར་དགོས་ཀྱི་འདུག་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྙོག་གླེང་བཟོས་བསྡད་མཁན་གང་ཟག་འདི་ཚོ་ལ་ཡ་ཨ་ནི་ཉེས་པ་ཕོག་བཞག་པ་དང་ཁྲིམས་ཕོག་བཞག་པ་དེ་འདྲ་ངས་དམིགས་བསལ་གྱི་གང་ཡང་མཐོང་མ་སོང་། ཨ་ནི་རྙོག་གླེང་བཟོ་མཁན་འདི་གའི་གང་ཟག་འདི་གིས་རྙོག་གླེང་བཙུགས་མཁན་གྱི་གང་ཟག་འདི། ཨ་ནི་རྙོག་གླེང་བཙུགས་མཁན་གྱི་གང་ཟག་འདི་གིས་ག་རེ་ཟེར་བ་རེད། གཅིག་གིས་ད་གིན་ངས་ཚིག་གི་བེད་སྤྱོད་དང་བསམ་ཤེས་བྱས་ནས་འགྲོ་བཞག་པ་ནས་ཟེར་ཡ་འདི། ནད་པ་ཉན་ཆོག་ས་ལ་ཨེམ་ཆིས་ཉན་མ་ཆོག་པ་འདི་འདྲ་མི་འདུག་བསམ་ཚུལ་འདྲ་བོ་ཅིག་རེད་བ། དེ་འདྲའི་རྗེས་ནས་ད་ལྟ་བར་དུ་འདི་འདྲ་བཟོ་སོང་། སོང་ཙང་མ་འོངས་པ་ཨ་ནི་ང་ཚོའི་སྤྱི་ཚོགས་ཡི་གཞི་འཇམ་པོ་ཅིག་དང་དམངས་གཙོ་གི་ལམ་ལུགས་ནང་ལོགས་ཏན་ཏན་ཁོ་རང་འགྲོ་ཡག་གི་ཨ་ནི་དམངས་གཙོ་ཡང་དག་པ་དགོས་ཀྱི་ཡོད་ན། ད་ཁྲིམས་དང་སྒྲིག་གཞི་སུ་དང་སུ་འདྲ་བོ་ཡིན་ན་ཚང་མ་ལོག་ལ་ཨ་ནི་སྤྱི་མཉམ་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་དམིགས་བསལ་གྱིས་ངས་ད་འདི་ཞུ་དགོས་ཡ་དེ། ཡང་བསྐྱར་ང་དེ་ག་རང་སྒང་ལ་མར་བབས་ཀྱི་ཡོད། ད་རིང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་དང་སྦྲགས་བྱས་དམངས་གཙོ་གི་བདག་དབང་འཕྲོག་ཡ་ལ་སོགས་པ། དམངས་གཙོ་ལ་ཡ་དོ་ཁུར་བཏང་ཡ་ལ་སོགས་པ། ཨ་ནི་ང་ཚོ་སྲུང་མ་གི་བཀའ་ལུང་ཡིན་བྱས་བྱས་ཕེབས་བྱས་འགྲོ་བ་རེད། སྲུང་མ་གི་བཀའ་ལུང་འདི་སྲུང་མ་གི་བཀའ་ལུང་རང་གི་ངོ་བོ་སྒང་ལོགས་ལ་མར་ཅིག་བཞག་བྱས་ཨ་ནི་འགྲོ་བཞག་པ་ཡིན་ན། ཏན་ཏན་ཁོ་རང་ང་ཚོ་གི་འདི་ཚོ་གི་དེང་རིང་འདི་གམ་ཅིག་གི་ཨ་ནི་སྤྱི་ཚོགས་འཁྲུག་ཆ་དེ་པོ་ཆགས་ཀྱི་མ་རེད། ད་ཡིན་ན་དེ་ལ་ཡ་མེ་སྒང་ལོགས་ལ་སྣུམ་བླུགས་པ་ལ་སོགས་པ། ཨ་ནི་འདི་ཙག་སྒྲ་སྤར་ཡ་ལ་སོགས་པ་འདི་ཨ་ནི་གནས་ཆུང་གི་སྐུ་ཞབས་རྡོ་རྗེ་དང་འདི་ལ་ཡ་གསར་འགོད་པ་གཅིག་གིས་ཨ་ནི་དྲི་བ་དྲིས་ལན་གྱི་ངོ་བོ་ཐོག་ནས་ད་ང་ཚོ་སྤྱི་ཚོགས་ད་དཀྲུག་ཕར་དཀྲུག་འདྲ་བོ་ཅིག་ཆགས་པ་རེད། རེད་བ། ཆགས་པ་མ་ཚད་འདི་སྒང་ལོགས་ལ་གཅིག་གིས་མ་འོངས་པ་འོས་བསྡུ་དང་སྦྲགས་བྱས་རླུང་འཚུབ་འདི་འདྲ་མང་པོ་ཅིག་སླེབས་པ་རེད། སོང་ཙང་རང་ཉིད་སོ་སོ་བོད་པ་ཅིག་ཡིན། སྤྱི་ཚོགས་དྲ་ལམ་ནང་དུས་རྟག་ཏུ་ཡོད་ཅེས་སྐད་ཆ་བཤད་བསྡད་མཁན་ཅིག་ཡིན། ད་རེས་དངོས་གནས་དྲང་གནས་ཧ་གོ་འདོད་ཡོད། ང་དང་ང་འདྲ་བོ་མི་མང་མང་པོ་གིས་གནས་ཆུང་རྡོ་རྗེ་དང་ཨ་ནི་བཅར་འདྲི་དྲིས་ལན་བྱས་བསྡད་མཁན་གསར་འགོད་པ་དེ་ཚོ་སྒང་ལོགས་ལ་འོས་བསྡུ་ལྷན་ཁང་བརྒྱུད་ནས་ཨ་ནི་ག་རེ་གོམ་པ་ག་རེ་སྤོས་ཡོད་རེད། ག་རེ་གནང་ཡོད་རེད། ད་ག་ནང་བཞིན་ཅིག་གི་ད་ལྟ་གང་ཟག་16 15ཅིག་གི་མཚན་ཐོ་ཅིག་བསྐྱོན་ཡོད་རེད། མཚན་ཐོ་བསྐྱོན་མཁན་དེ་ཚོ་གིས་ གནས་ཆུང་རྡོ་རྗེ་དང་གསར་ཁང་འདིའི་སྒང་ལོགས་ལ་གོམ་པ་ག་རེ་སྤོས་ཡོད་རེད། ཕྱག་ལས་ག་རེ་གནང་ཡོད་རེད། འདི་ཚོའི་མི་མང་ལ་ཡ་མཁྱེན་འདོད་ཡོད་རེད་རོ། ང་ཚོ་དམངས་གཙོ་གི་ཨ་ནི་སྤྱི་ཚོགས་ཅིག་དང་དམངས་གཙོ་ལག་ལེན་འཁྱེར་ཅིག་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཡིན་འདུག་ད་འདི་ང་ཚོ་བཞག་བཞག་ན་ད་འདི་སྒང་ལ་སྐད་ཆ་མང་པོ་བཤད་ན་འཁྲུག་བསྡད་ཀྱི་རེད། བྱས་ནས་དགོངས་པ་བཞེས་བསྡད་ཡ་འདི་ཡང་དག་པ་རེད་བསམ་གྱི་མི་འདུག་གང་ཟེར་ན། དེ་འདྲའི་གི་སྤྱི་ཚོགས་འཁྲུག་གི་ཡོད་པ་གི་བློ་འཚབ་དང་། སྤྱི་ཚོགས་འཁྲུག་གི་ཡོད་པ་གི་དངོས་གནས་དྲང་གནས་རྣམ་པ་ཚོ་ལ་ཐུགས་སེམས་ཡོད་པ་ཡིན་ན། ཨ་ནི་དང་པོ་ནས་ཅིག་གི་གནས་ཚུལ་འདི་འདྲའི་གྲས་འཁྲུག་ཆ་དེ་བོ་མ་ཡོང་བ་གི་ཨ་ནི་འབད་བརྩོན་གནང་དགོས་ཡ་དེ་ང་རང་ཚོ་ཚང་མ་ལོ་ལ་འགན་ཡོད་རེད། འོ་དེ་ཡིན། ཨ་ནི་མཐའ་མ་དེ་ཨ་ར་ཡིན། ཚང་མ་ལོ་ལ་ལོ་ལྔ་ལྔ་ལོ་ལ་སོ་སོ་གི་རང་དབང་ཐོབ་ཐང་ཅིག་བེད་སྤྱོད་བཏང་ཡ་ཡོད་རེད། སོ་སོ་གི་ཐོབ་ཐང་འདི་དང་རང་དབང་འདི་ཏན་ཏན་ཁོ་རང་སོ་སོ་གི་གོ་ཆོད་པའི་ཐོག་ནས་བེད་སྤྱོད་བཏང་རོགས་གནང་། དམིགས་བསལ་གྱི་བོད་འདི་རང་བཙན་ཡིན་པ་གི་རྒྱལ་ཁབ་ལ་ཁས་མ་ལེན་མཁན་དང་། བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་བསྡད་མཁན་གང་ཟག་འདི་ཚོ་དྲན་འདི་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་སྲིད་སྐྱོང་གི་ཞབས་བཀྱག་འོས་བབ་ཡོད་མ་རེད། སྤྱི་འཐུས་ཀྱི་ཞབས་བཀྱག་འོས་བབ་ཡོད་མ་རེད། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་བོད་འདི་རང་བཙན་ཡིན་པའི་རྒྱལ་ཁབ་ཁས་ལེན་མཁན་ཁས་ལེན་པ་དང་། རྒྱ་མི་གིས་ཧམ་བཤད་བྱས། མཐོང་ཆུང་དང་བརྙས་བཅོས་བྱས་ནས་འཕྲོག་བཞག་པའི་གི་རྒྱལ་ཁབ་ཡིན་པ་དང་ཁས་ལེན་མཁན་གཅིག་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་མི་འདུག་བཙན་བྱོལ་བོད་གཞུང་ཟེར་ན་མི་འདུག་འདི་སླར་ཡང་བོད་འདི་ཚུར་ང་རང་ཚོ་ཚུར་རག་ཐབས་བྱེད་ཀྱི་ཡིན་བྱས་བྱས་སྒྲིག་འཛུགས་བཙུགས་བཞག་པ་དང་། ཨ་ནི་བསམ་བློ་འཁྱེར་བསྡད་མཁན་གྱི་གཞུང་དང་སྒྲིག་འཛུགས་ཅིག་ཡིན་འདུག་དེ་འདྲའི་ཅིག་གི་སྒྲིག་འཛུགས་འདིའི་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་བྱས་ཁས་ལེན་མཁན་ཅིག་གི་གང་ཟག་ཅིག་སྲིད་སྐྱོང་གི་ཞབས་བཀྱག་ནང་ལོགས་ལ་འོས་བབ་ཡོད་མ་རེད། སྤྱི་འཐུས་ཀྱི་ཞབས་བཀྱག་ནང་ལ་འོས་བབ་ཡོད་མ་རེད། ལགས་སོ། བླ་མེད་སྐྱབས། ཚེ་རིང་། བོད་རྒྱལ་ལོ། བོད་རྒྱལ་ལོ། Mais bon, c'est pas grave, je serai très réfléchir comment je vais faire.